འདི་ནི་ཡང་དྲང་སྲོང་ཡིད་ལས་སྐྱེས་ཀྱིས་འདི་སྐད་ཅེས་ཞུས་སོ། ཀྱེ་དྲང་སྲོང་ཆེན་པོ་རིག་པའི་ཡེ་ཤེས་ལ། ཐོས་ནས་གསོ་བའི་སྐབས་ལ་ཇི་ལྟར་ལགས་པ་མཁྱེན། འཚོ་མཛད་སྨན་པའི་རྒྱལ་པོས་བཤད་དུ་གསོལ། ཞེས་ཞུས་པ་ལས་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཐོས་ནས་ནད་ཀྱི་གསོ་ཐབས་བསྟན་པ་ནི། སྙིང་དང་གློ་བ་མཆིན་མཆེར་མཁལ་མ་ལྔ། ཕོ་བ་རྒྱུ་མ་ལོང་གའི་ནད་ཀྱི་ལས། དང་པོ་དོན་གྱི་རྒྱལ་པོ་སྙིང་གསོ་བ། རྒྱུ་དང་དབྱེ་བ་བརྟག་དང་བཅོས་ཐབས་བཞི། རྒྱུ་ནི་མྱ་ངན་སེམས་འཁྲུགས་ཡིད་མི་བདེ། ལྟོ་ཆག་གཉིད་ཆད་ཞེ་སྡང་དྲག་པོས་བསྐྱེད། དབྱེ་བ་སྙིང་གཅོད་སྙིང་གཟེར་སྙིང་བརྩེ་དང་། སྙིང་གཅོད་སྙིང་ལྟེམ་སྙིང་གི་སྲིན་བུ་དང་། སྙིང་ནད་ཁ་ལས་ནག་པོ་ཞེས་བྱ་བདུན། དེ་དག་སྙིང་གཅོད་སྒོ་ན་བརྗེད་ངས་ཆེ། ཤེས་པ་ཆོག་ཤེས་དོན་མེད་སྙིང་མི་དགའ། རེས་འགའ་མ་དྲིས་པ་ཡང་མུར་འཇོམས་མ། རེས་འགའ་དྲིས་ཀྱང་དེ་ཡི་ལན་མི་འདོན། མི་སྙན་ཚིག་གིས་དངངས་ཤིང་ཤུ་ཡིས་བསྟན། དབུགས་ཐུང་སྙིང་གཅོད་སྙིང་ཉེ་ལྟོ་ངམ་ཟས། སྙིང་གཟེར་ནད་ལ་རླུང་གཟེར་ཁྲག་གཟེར་གཉིས། མགོ་སྐོར་སྟོད་གཟེར་རྔམ་པ་ཐུང་ལ་ཆེ། མིག་རྩ་འགུལ་ཆེ་ཁ་ཆེ་སྐམ་ལ་རྩུབ། ཁྲག་གཟེར་ལྕི་སྐམ་ཕོ་བ་རྩུབ་དང་བཞི། འབུར་ཚུགས་བལྟ་ཞིང་རྔམ་རྒོད་ཞི་ཀུན་བྱེད། སྙིང་གཟེར་ཚ་བ་བརྒྱལ་དང་འཁྱིལ་བ་གཉིས། བརྒྱལ་བ་མྱོས་ཏེ་མིག་དམར་རོ་སྟོད་གཟེར། སྙིང་གཅོད་སྣ་སྐམ་གྲང་ཀྱང་མེ་དང་འདྲ། ཚ་བ་སྙིང་ལ་འཁྱིལ་བ་ཚ་མྱག་བྱེད། སྙིང་པ་གྲི་ཡིས་གཏུབ་སྙམ་ལྕེ་སྐམ་གདུང་། སྙིང་ལ་ཆུ་སེར་བབས་ན་སྨྲ་བ་མང་། ཁོང་དང་སྙིང་གཅོད་གཉིད་དུ་གཡའ་གདོང་གཡོ། གླུ་དང་དགོད་ལ་དགའ་ཞིང་ཚིག་པ་ཟ། སྙིང་རྡིབ་བརྗེད་ངས་ཆེ་ཞིང་སེམས་ལས་ཆེ། དང་ག་མི་བདེ་གཉིད་ཆེ་མདོག་ལྗང་སེམས། སེམས་སྐྱོ་མིག་ཏོ་ནག་ཆེ་གཅེས་འཛིན་བྱ། སྙིང་པ་མི་འདོད་སོག་ལེ་གྲི་སྙམ་འཛིན། ཁ་ལས་ནག་པོ་རྩ་ཐུང་ཚད་པ་ཆེ། རྨ་ཉུང་སྤྲོ་ཐུང་འདེགས་འདོད་འབུར་ཚུགས་དང་། མགོ་བོ་ཆེ་ན་སྣ་སྔོན་ཁ་ཡོ་འགྱུར། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། དོན་ངན་བླུན་པོ་གློ་ནད་གསོ་བ་ལ། རྒྱུ་དང་དབྱེ་བ་བརྟག་དང་བཅོས་ཐབས་བཞི། རྒྱུ་ནི་རླུང་མཁྲིས་བད་ཀན་ཁྲག་དང་ཆུ། རོ་སྐྱུག་ཟུར་མར་ཚ་དང་དུ་བ་དང་། ཆམ་པ་འགྲམས་དང་དྲག་ཤུལ་རྣམས་ཀྱིས་བསྐྱེད། དབྱེ་བ་དང་པོ་སྐྱ་རྦབ་ཚ་བ་དང་། ཆུ་ཤུར་ལྡེ་བུ་གློ་གཅོང་གློ་རྒྱས་དང་། བུང་ཚང་འབྱིན་དང་རྣམ་པ་བརྒྱད་དུ་བཤད། དེ་ལྟར་རླུང་གློ་དང་པོ་རྒྱུན་དུ་སློང་། མགོ་དཀར་པོ་སོགས་དགོང་དང་ཐོ་རངས་མང་། སྐྱ་རྦབ་གློ་དམར་མིག་ཕྱི་སྐམ་པོ་ཡོང་། ཚ་བ་ཚ་སུབ་ཚ་གཟེར་གཉིས་སུ་དབྱེ། ཚ་གཟེར་རྩ་ཆུ་ཚ་ལ་རོ་སྟོད་འགྲེང་། ལུད་པ་ཚ་དྲོད་འབུར་བྱུང་མཁྲིས་པ་འོང་། སྟོན་དུས་དྲག་ཞུན་དྲོད་ཆུ་ཤིན་ཏུ་གནས། ཚ་གཟེར་ཉལ་བ་མི་བདེ་དབུགས་ཀྱིས་བདེ། ལུད་པ་དམར་སེར་ལུ་ཞིང་སྐབས་སུ་སེལ། ཆུ་ཤུར་ངར་ཆུ་གློ་ལ་ཤོར་བ་བསྟེན། སྟོད་ཀྱང་མགོ་ན་མིག་སྤྲིན་སེར་པོ་འོང་། དང་ག་མི་བདེ་གློ་དམར་རྔམ་པའི་བདེ། ཤ་སྐམ་རྔུལ་མེད་གཏམ་པར་བཅད་བྱེད་མ། གཞུག་ཏུ་ལུད་པ་ཤ་སྐྱུར་གློ་ལས་འཛག། མཐེ་བོ་ལུད་པ་སྔོ་བཙོག་མང་དུ་ལུ། གྱེན་ལ་དབུགས་བདེ་རོ་སྟོད་ལྕི་ལ་གྱེན། ལུད་པ་དོན་ཆེ་ཅུང་ཟད་བདེ་སྙམ་བྱེད། གློ་གཅོང་ཤ་སྐྱུག་ཤེད་ཆུང་འགུལ་མི་ནུས། བྱི་ལི་མགུལ་སྐྲ་གཟེར་མེད་འཕེལ་རྒྱས་ཆུང་། གློ་རྒྱས་མིག་དམར་ཆེ་ཆུང་མཁུར་ཚོས་སྨུག། སྐེ་ཚེ་སྟོད་ཀྱང་རྔམ་རྒོད་ལུད་པ་དམར། བུང་ཚང་ལུད་པ་ཤེལ་རིལ་རྣག་ཏུ་བྱུང་། ཡང་ན་སྔོན་པོ་ལྦུ་བ་ཅན་སེར་དུ། ཉ་མིག་དག་པའི་རྣག་དང་འདྲེས་པ་ལུ། སྤྱིར་ན་གློ་བ་བད་ཀན་ཡུལ་ཡིན་པས། དབྱར་དུས་བདེ་ལ་དགུན་དུས་ན་བ་དང་། ཉིན་པར་བདེ་ལ་མཚན་མོ་ན་བ་ཡིན། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། བཙུན་མོ་ལྟ་བུ་མཆིན་པའི་གསོ་ཐབས་ལ། རྒྱུ་དང་དབྱེ་བ་བརྟག་དང་བཅོས་ཐབས་བཞི། རྒྱུ་ནི་ཚ་སྐྱུག་གཟེར་དང་དྲག་ཤུལ་ཅན། དབྱེ་བ་ལེབ་རྒན་བརྒྱལ་དང་ལྡེམ་བུ་དང་། དུག་ཐབས་ཆུ་ཤུར་རྐུན་པོ་རླུང་དང་། ཁ་ལུད་གཞུང་སྐྲན་མཆིན་སྣུམ་ནག་པོ་དང་། མཆིན་ནད་ཧ་ཀིམ་མཆིན་དྲི་དཀར་ནག་དང་། ནད་ཆེན་རྩ་ཆེ་མཆིན་རླུང་མཆིན་སྐྱོན་དང་། རླན་དྲགས་རླངས་ཁུ་བ་གྲང་བས་ཅོ་གྱོད་དོ། དེ་དག་མཆིན་ནད་ལེབ་རྒན་བརྒྱལ་བ་སྟེ། མཆིན་ལྟེ་བཙིར་གདུང་གཡོན་གཡོན་སྦོ་ཞིང་ན། ལུས་དང་ཚོགས་མང་ལྕི་ཞིང་རོ་སྟོད་གཟེར། སྟེང་སྟོད་སྟེང་ཉལ་འོག་རྩུབ་འབུར་སྙམ་བྱེད། གཙུག་པོ་དུག་ན་ཐུར་ལ་འཐེན་པ་འདྲ། ཤ་ཟད་ཁ་སྐེམ་མི་བདེ་སྒྱིད་པ་འཁུམས། མཆིན་ནད་ལྡེམ་བུ་ན་བ་མི་བཟོད་པ། གཉིད་མེད་ཁོང་སྙོམས་ལུས་ལྕི་སེམས་མི་འདོད། ཁྲག་དྲོད་ཤ་དང་རུས་པ་ཁད་ཀྱིས་སྐམ། དུག་ཐབས་མིག་སྔར་གདོང་བ་རྩིབ་སྟེང་སུ། ཕོ་མཆིན་ཁ་ཉམས་མཇུག་ག་སོད་ཙེ་ན། སྦྲུལ་སྐམ་འབུར་ཡོང་མུར་ཁུང་ཏི་ཤི་སེ། གཞུག་ཏུ་མཆིན་པ་རུ་ནི་དུས་འཁོར་ལོ། ཆུ་ཤུར་ཁོང་པའི་རོ་སྟོད་རྩེ་ན། འཕེལ་ནས་འགའ་རེ་མཆིན་པ་ཅུང་ཞིག་གཡའ་མི་བདེ། ཕོ་མཆིན་སྟོང་ཉམས་དྲོད་གྲང་མགོ་བོ་ན། རྐུན་པོ་རྐང་པ་གྲང་ལ་རོ་སྟོད་གཟེར། མིག་གི་ཡིད་ཆེས་མི་བདེ་ཉམ་ཆུང་ཉལ། སྟོད་གང་སྤུ་གོ་ཟིན་ལ་སྐེ་རྩ་རེངས། ཁ་ཟས་ཟོས་ན་བག་རེ་འཕེལ་སྙམ་བྱེད། རླུང་གཉིས་ལས་མཆིན་དྲེག་རྐེད་པ་རླུང་། རྐེད་པ་ཁུ་ཞིང་དགུན་ལ་སུ་ཇེ་སེ། རྐང་པ་རླུང་ནས་ལྕི་དྲི་སྐམ་གོ་ཆེ། རྐེད་པ་ཚ་ལ་ཆུ་སྐྱེས་ན་བ་འོང་། ཁ་ལུད་གློ་དང་ཕོ་བ་ལུད་པ་གཉིས། གློ་ལུད་སྟོད་འཚིར་མིག་དམར་ཆེ་བོ་སེ། ཁྲག་དུག་ལུ་ཞིང་སྐབས་སུ་རྣག་ཁྲག་འཛག། ཕོ་བ་ལུད་ན་འདམ་ཞིང་སེ་ནས་ན། གྱི་གོ་མི་ཤེས་ཚ་ཆད་དྲེག་པ་འོང་། མདངས་སྟོབས་ཆེ་ལ་གསུས་པ་ལྟར་མི་དགོས། གཞུང་རས་རྐང་ལག་རེངས་ལ་ལྷུང་བཟེད་ན། གྱི་གོ་མི་ཤེས་སྟོད་གཟེར་ལྟག་པ་གྱེན། མཆིན་འབྲུམ་ནག་པོ་ལུས་ཀྱི་སྡུག་སྙམ་བྱེད། རྐང་ཤ་འགུལ་ན་མི་བཟོད་མགོ་བོ་འགྲོ། ཧ་ཀིམ་ལུས་པོ་ཟ་དང་ཤོག་ཡེ་བྱེད། མིག་དང་ཆུ་ཞེང་མཛུབ་ལ་སྐོམ་དད་ཅན། མཆིན་དྲི་དཀར་པོ་ལྷེན་ན་གཡས་གཡོན་ན། གཉིད་ཆེ་ཁ་སྐམ་རྩིབ་ལོགས་གཟེར་ནས་ན། མཆིན་དྲི་ནག་པོ་སྲོག་རྩ་སྙིང་མི་བདེ། ཁོང་པ་དུ་མའི་ལྷེན་ན་འདྲིལ་ནས་ན། ནད་ཆེན་རྩ་ཆེན་སྟོད་གཟེར་མཐའ་སྐོར་ན། སྟོད་གང་ཕོ་མཆིན་མི་བདེ་ལྕེ་ཆུང་རེངས། གློ་གཅོང་མཆིན་པ་ཆུང་ལ་བཟོད་ཐབས་མེད། བྱི་མོ་རྣག་ཁྲག་རྩ་ཆེན་ལྕེ་སོས་ནས། མཆིན་རླུང་གཡའ་ཆེན་ལྕེ་ལ་མཆིལ་མ་བཅག། ཕོ་མཆིན་དྲེག་ཉམས་ལྕེ་ཆེན་ན་ལ་ཆུང་། དགོང་དང་ཐོ་རངས་ན་ཞིང་གྲང་ལ་སྐྱིད། མཆིན་སྐྱོན་གཟེར་གཟེར་ལྕེ་ལ་མཆིན་པ་ན། ཉམ་ཆུང་ཆུ་ཕྲན་རྒྱུ་ལ་གཡའ་མེད་ཅིང་། མཆིན་པ་ལེན་འདྲ་པུས་མོ་གྲང་ཞིང་སྲ། སྟོད་སྐམ་གློ་སྐམ་ལུ་ཞིང་སྒྱིད་ཁུག་དཀའ། རླངས་འཁོར་ལུས་གྲང་བྱེད་པའི་ལྕེ་ཆུ་རྐྱང་། མགོ་སྐོར་སྐྲ་མི་ཟ་ལ་སྣ་ཤུ་ཆུང་། གྲང་པོའི་ཁོང་པ་གྲང་ལ་ཆེ་ཤ་འབོལ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། མཆེར་པའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། བརྟག་དང་བཅོས་ཐབས་རྣམ་པ་བཞི་རུ་བཤད། རྒྱུ་ནི་མ་ཞུ་རླན་གྲང་དྲག་ཤུལ་ཅན། དབྱེ་བ་མཆིན་ནད་ཚ་བ་ཁྲག་འཕེལ་དང་། མཆིན་རླུང་མཆེར་པའི་བད་ཀན་བླུགས་པ་ལྔ། མཆིན་ནད་ཚ་བ་ཆང་འཐུང་དྲོད་ཆེན་མོས། མཆེར་ཁྲག་འོག་གི་ཆུ་དང་གདོང་པ་སྨུག། རྐང་ལག་དྲི་ཆུ་གཡོན་གྱི་རྩིབ་གདོང་སེར། ཁྲག་འཕེལ་དེ་འདྲ་ཞིང་མདོག་སྔོའམ་སེར། ཁོང་མཆིན་སྦོ་འཁྲོག་ཆེ་ཞིང་མ་འཇུ་ཆང་། མཆིན་རླུང་ལུས་གྲང་སྦོ་འཁྲོག་ཆུ་འཐུང་ཆུ། དྲེག་པ་འོག་རླུང་ཐོན་ན་བདེ་སྙམ་བྱེད། མཆེར་པའི་བད་ཀན་ཆུ་ལ་བད་ཀན་ཆགས། གྲང་དང་དགུང་དུས་སྦོ་ལ་གཡོན་ངོས་སེར། བླུགས་པ་སྦོ་འཁྲོག་ཕྱི་ས་མི་ཐུབ་འཆོར། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཁ་མིག་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡིས་བསྟན། རྒྱུ་ནི་གདབ་དང་དམིགས་གཏད་ཁུ་དང་ཏེ། རླན་ལ་དུགས་དང་ཆུ་ཡི་ལས་བྱས་འབྱུང་། དབྱེ་བ་ཁ་རླུང་ཁ་གཅོང་ཧོ་རླུང་དང་། ཁ་ཚད་ཆུ་ཤོར་འགྲམས་འབྲུམ་དད་ཀན་བརྒྱད། དེ་དག་ཁ་རླུང་སྐེད་པ་ཕྱོགས་ནས་ན། ནད་མེད་མི་ཉལ་རྣ་བ་འོན་པར་འགྱུར། ཁ་གཅོང་སྨད་སྐྲངས་སྐེད་པ་འཁོར་བ་ན། རྐང་པ་བཤལ་ལ་དཔྱི་དང་སྐེད་པ་ཟུག། ཆུ་སེར་ཆུ་ལུད་ཤུ་ཤ་མཁྲིས་ནད་ན། འོར་རླུང་ཁ་གས་སྣ་བཤལ་ཟ་འཕྲུག་བྱེད། འགྲོ་འདུག་བྱེད་ཚེ་པུས་མོ་སྦོ་གོང་སྐྲངས། ཁ་ཚད་ཆང་འཐུང་འགྲོ་འདུག་བྱེད་ཚེ་ན། ཆུ་ཁ་ཚ་ཞིང་ཤ་རུས་བར་ན་འགྱུར། ཁ་དམར་ཆུ་ཤོར་ཁ་ཚ་འགྲམས་པ་ཧམ། མཆིན་ཁྲག་བྱེར་བས་ཟགས་ཆུ་ཁྲག་ཏུ་འབྱུང་། ཁ་འགྲམས་བྱེར་རྒྱས་ལྷུང་བ་རྣམ་པ་གསུམ། སྟོད་དུ་བྱེར་ན་ལྟག་ཆུས་འགྲམས་ཉིད་ན། སྐྱེ་འགྱུར་མི་ཤེས་མགུ་སྐོར་འགྲོ་བ་ཡིན། བར་དུ་རྒྱས་ན་ཁ་གས་འཁོར་ཞིང་ན། དཔྱི་སྟེང་འབྲས་ཆན་རྩ་ནག་སྦོ་ཞིང་གཟེར། ལུས་དང་སྒྲིབ་པ་བྱུང་ཚེ་བཟོད་ཐབས་མེད། ཚིགས་པ་ཁ་བཅད་སྐེད་པ་སྐྱོ་པོ་འགྲོ། སྨད་དུ་ལྷུང་ན་རྐང་པ་བཤལ་ཞིང་འདྲིལ། བརླ་སོར་བྱིན་སོར་པུས་མོའི་ཚིགས་མཚམས་ན། ཁ་ཕྲུམ་སྐེད་པ་མན་ཆད་ཐམས་ཅད་ན། གློ་དང་སྒྲིབ་པ་བྱུང་ཚེ་དཔྱི་མིག་ཟུག། ལྒང་པ་རེངས་ཤིང་མཇིང་པ་རྒྱུ་མི་ཤེས། ནམ་སྟོད་ན་ཞིང་ནམ་སྨད་བདེ་བ་འབྱུང་། ཆང་དང་དྲོད་བཅུད་ཟོས་ཚེ་ཚ་བ་སྐྱེད། དད་ཀན་ཚིགས་པ་ཕྱིར་ཐོན་སྒུར་པོར་འགྲོ། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ཕོ་བའི་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡིས་བསྟན། རྒྱུ་ནི་ངལ་དུབ་རླན་གྲང་ཟ་བྱེད་དང་། ཁ་ཟས་མི་འཕྲོད་པ་ལས་གྱུར་པའོ། དབྱེ་བ་ཕོ་བའི་ནད་ཚ་བ་གྲང་བ་གཉིས། ཚ་བ་ཕོ་བ་འགྲམས་པ་འཁྲུགས་པ་དང་། དུགས་དང་མཉེ་ལ་ཕོ་བ་གསུར་རྒྱག་དང་། མཁྲིས་པ་ལུད་དང་མཆིན་ཁྲག་ལུད་པའོ། མཆིན་ཁྲག་ལུད་པ་འདྲིས་དང་མ་འདྲིས་གཉིས། གྲང་བ་ལྷུང་དང་མ་ཞུ་ལྕགས་འདྲེས་རླན། མེ་མཉམ་རྡོ་འདྲེས་དམུ་རྫིང་སྲིན་དང་འདྲེས། ཚ་གྲང་བདུན་དགུ་ཕོ་ནད་16་གོ། འོན་ཀྱང་རླུང་དང་བད་ཀན་མཁྲིས་པ་ཁྲག། དུག་དང་ཕོ་གློ་རྒུད་པ་སྙུང་བུ་རྐྱེན། མདོར་བསྡུས་ཕྱི་མ་ལེའུ་གཞན་དུ་གསལ། དེ་དག་ཕོ་རླུང་སྦོ་ཞིང་སྟོང་འདྲེས་དང་། བྲ་བ་བཞིན་དུ་ན་ཞིང་སྟོང་རྒྱུ་ཅན། ཡང་ན་སྒྲ་ཆེ་འཁྲོག་ཅིང་འཁྲུ་བ་ཡིན། ཕོ་བའི་བད་ཀན་ཚིགས་འདྲེས་ཟས་མི་འཇུ། བསིལ་ཟས་བཅུད་ཁ་ཟོས་ཀྱང་རྔུལ་དྲགས་ན། ཟས་ལ་འཁྲེན་ཅིང་འབྱར་བ་སྐྱུག་པ་དང་། ཡང་ན་ཁ་ཟས་མ་སྨིན་རྩམ་པ་འཁྲུ། ཕོ་བ་མཁྲིས་པ་རླུང་ལ་འཁྲུའམ་སྐྱུག། ཁྲག་རླུང་ཚ་ཆེ་གྲང་ཆེ་གཉིས་ཀ་ན། ཕོ་བ་དུགས་དང་མི་འཇུ་དང་ག་འགག། མིད་པ་ན་ལ་གྲང་ཚ་ཆུ་ཚན་སྐྱུག། ཤ་འདྲེས་གསུས་ཚ་སྐྲ་ལ་ཟུག་ཏུ་སྐྱུག། ཕོ་གློ་སྦོ་སྟེ་གསུས་ཆེ་དང་དུ་ཕྱིན། ཕོ་བ་རྒོད་མ་འགྲེང་མ་བསིལ་མི་འཇུ། ལྦུ་བ་རྒྱུ་ཆེན་ཉམ་ཆུང་ཆང་དུ་བདེ། སྙུང་བུ་དུས་ངན་བརྗེད་ངས་མེད་པ་ན། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། རྒྱུ་སྨད་ནད་ལ་རྒྱུ་རྐྱེན་དབྱེ་བ་དང་། རྟགས་དང་བཅོས་ཐབས་རྣམ་པ་བཞི་ཡིས་བསྟན། རྒྱུ་ནི་ཟས་དང་སྤྱོད་ལམ་མི་འཕྲོད་པས། འདུ་བ་འཁྲུགས་ཏེ་རྒྱུ་མར་བབས་པའོ། དབྱེ་བ་རྒྱུ་དྲོ་རྒྱུ་འགྱིང་རྒྱུ་འགྱིངས་དང་། རྒྱུ་འགགས་རྒྱུ་སེར་རྣམ་པ་ལྔ་རུ་བསྟན། རྒྱུ་དྲོ་རྒྱུ་མ་རླུང་ཞུགས་རླུང་ལོག་ཟིན། སྐབས་སུ་འཁྲོག་ཅིང་ཆུ་རུ་འགྲོ་བ། རྒྱུ་མཁྲིས་རྒྱུ་མ་རླུང་གིས་བསྐྱོད་པ་ཡིན། འོག་རླུང་མི་བརྟན་མཁྲིས་ཤས་དང་དུ་འབྱིན། རྒྱུ་འགྱིང་རྒྱུ་མར་བད་ཀན་འཕེལ་ན་རྒྱས། རྒྱུ་མ་སྤྱི་ལ་ན་རྒྱུ་དྲི་མ་རྒྱས། སྐབས་སུ་ན་ཞིང་བད་ཀན་འཕེལ་ན་འཁྲུ། རྒྱུ་འགགས་ཁྲག་དང་མཁྲིས་པའི་དྲི་མ་འགགས། ཚ་འདྲེས་སེར་ཞིང་དྲི་མ་ཤ་རིལ་འདྲ། རྒྱུ་སེར་སེར་ཞིང་ཐུར་དུ་བཤལ་བ་ཡིན། དེ་ནས་ཡང་དྲང་སྲོང་རིག་པའི་ཡེ་ཤེས་ཀྱིས་འདི་སྐད་ཅེས་གསུངས་སོ། ཀྱེ་དྲང་སྲོང་ཆེན་པོ་ཉོན་ཅིག། ལོང་གི་ནད་ལ་རྟགས་དང་བཅོས་ཐབས་གཉིས། དང་པོ་ལོང་ནད་གྲང་སྦོས་གྲང་འགྱིང་དང་། ཚ་སྙུང་འཇུ་སྐེམ་རླངས་པ་ཅན་དང་ལྔ། གྲང་སྦོས་འུར་འགྲོ་གྲང་བཅས་ཏེ་སོ་ན། རྐང་པ་ཆུར་འཇུ་ལྦུ་བ་སྐྱ་བོ་འཁྲུ། རེས་འགའ་ཕྱི་ས་སྐམ་ཞིང་སྟོང་པ་ཅན། ལོང་ནད་གྲང་འགྱིང་སྦོ་ཞིང་དྲི་མ་སྐྱེན། ལོང་བྱེད་སྐབས་སུ་སྐྱ་བོ་ཟད་དུ་འགྲོ། ལོང་ནད་ཚ་སྙུང་ཁ་སྐོམ་སྒོང་རྡེག་ཅན། སྦོ་ཡང་ཞིང་སྨུག་སྔོ་བྱེད་ལ་ཕྱི་ས་འགག། ལོང་ནད་འཇུ་སྐེམ་སྦོ་འགྲོ་ཅི་ཟོས་ན། ཉམ་ཆུང་ཁ་སྐོམ་ཁ་གས་ཕྱི་ཉམས་ཀྱི། རླངས་པ་ཅན་ནི་གཞུང་པ་རིང་ཞིག་ན། སྐེད་པ་དགུ་པོ་སོང་ནས་འགྱུར་མི་ཤེས།